The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ཟླ་7པའི་ཚེས་5་རེས་གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཐད་གཏོང་གི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་དབྱིན་ཇིའི་རྒྱལ་ཡོངས་གྲོས་ཚོགས་ཀྱི་འོས་བསྡུ་འདིའི་ནང་ལ་ཕྱོགས་འགལ་ལས་བཟོ་ཚོགས་པ་ལ་རྒྱལ་ཁ་ཆེན་པོ་ཞིག་ཐོབ་པའི་གནས་ཚུལ་དང་། ཡང་ཨི་སི་རལ་དང་ལེ་པ་ནན་གྱི་དབར་ལ་འཐབ་འཁྲུག་འདི་དག་མངའ་ཁུལ་གྱི་ནང་ལ་རྒྱ་ཁྱབ་འགྲོ་སྲིད་པའི་བློ་འཚབ་ཀྱི་གནས་ཚུལ་སོགས་ཞུ་རྒྱུ་ཡོད་པ་རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་ཐོག་མར་གནས་ཚུལ་དང་པོ་འདི་ལ། ཁ་སང་ཕྱི་ཟླ་7པའི་ཚེས་4་རེས་གཟའ་ཕུར་བུའི་ཉིན་མོ་དབྱིན་ཡུལ་གྱི་རྒྱལ་ཡོངས་གྲོས་ཚོགས་ཀྱི་འོས་བསྡུ་གནང་པ་འདིའི་ནང་ལ་ཕྱོགས་འགལ་ལས་བཟོ་ཚོགས་པ་ལ་འོས་གྲངས་42དང་གཞུང་འཛིན་རྙིང་ལུགས་ཚོགས་པ་ལ་འོས་གྲངས་121གི་ཐོག་ནས་ཕྱོགས་འགལ་ལས་བཟོ་ཚོགས་པའི་དབུ་ཁྲིད་སྐུ་ཞབས་ཁེར་སི་ཊར་མར་དབྱིན་ཇིའི་སྲིད་བློན་གསར་པ་དེ་ལ་འདེམས་བསྐོ་གནང་རྒྱུ་དང་། གཞུང་འཛིན་རྙིང་ལུགས་ཚོགས་པས་ལོ་ངོ་14འི་རིང་ལ་གཞུང་འཛིན་གནང་པའི་རྗེས་སུ་ད་རེས་ཐོག་མར་སྲིད་བློན་རི་ཤི་སུ་ནག་གིས་དབུ་ཁྲིད་པའི་རྙིང་ལུགས་ཚོགས་པ་འདི་ལ་ལོ་རྒྱུས་རང་བཞིན་ལྡན་པའི་ཕམ་ཉེས་ཆེན་པོ་ཞིག་བྱུང་ཡོད་པ་རེད། ཁ་སང་དབྱིན་ཡུལ་རྒྱལ་ཡོངས་ཀྱི་འོས་བསྡུ་ས་ཚིགས་40000ལྷག་ཙམ་གྱི་སྒོ་ཕྱེ་བ་དེ་དག་གི་ནང་ལ་རྒྱལ་ཡོངས་མང་ཚོགས་ཀྱིས་འོས་ཤོག་འཕེན་ཡོད་པ་དང་། འོས་བསྡུའི་སྔོན་དུ་མང་ཚོགས་ཀྱི་བསམ་ཚུལ་དཔྱད་ཞིབ་བྱས་པ་ཁག་གི་ནང་ལ་ཕྱོགས་འགལ་ལས་བཟོ་ཚོགས་པ་ལ་རྒྱལ་ཁ་ཆེན་པོ་དེ་ཐོབ་རྒྱུ་ཡིན་པའི་སྔོན་དཔག་གནང་ཡོད་པ་རེད། དབྱིན་ཇིའི་རྒྱལ་བསྟན་དམངས་གཙོའི་རྩ་ཁྲིམས་ཀྱི་སྲོལ་རྒྱུན་ལྟར། དེ་རིང་རེས་གཟའ་པ་སངས་ཀྱི་ཉིན་མོ་སྲིད་བློན་རི་ཤི་སུ་ནག་གིས་དབྱིན་ཇིའི་རྒྱལ་པོ་ཅར་ལི་མཆོག་དང་མཇལ་འཕྲད་གནང་རྒྱུའི་སྔོན་དུ། སྲིད་བློན་གྱི་ལས་ཁུངས་ཀྱི་མདུན་དུ་གསུང་བཤད་ཀྱི་ནང་ལ། ཕྱོགས་འགལ་ལས་བཟོ་ཚོགས་པ་ལ་རྒྱལ་ཁ་ཐོབ་པ་འདི་ལ་ཁོང་གིས་དགའ་བསུ་ཞུས་གནང་ཡོད་པ་རེད། དེ་བཞིན་ཁོང་གིས། ངས་གཞུང་སྲིད་འཛིན་སྐྱོང་གི་ཐད་ལ་ལྷག་བསམ་དང་ནུས་པ་གང་ཡོད་ཀྱི་ཐོག་ནས་ཞབས་ཞུ་བསྒྲུབས་ཡོད་ཅེས་དང་། ད་རེས་རྒྱ་ཆེ་མང་ཚོགས་ཀྱིས་དབྱིན་ཇིའི་གཞུང་སྲིད་ལ་འཕོ་འགྱུར་གཏོང་དགོས་པའི་བརྡ་འཕྲིན་གསལ་པོ་ཞིག་བཏང་པ་འདི་ལ་ངས་གུས་བརྩི་ཞུ་གི་ཡོད་ཅེས་གསུངས་ནས། གཞུང་འབྲེལ་གྱི་ཐོག་ནས་དགོངས་ཞུ་གསལ་བསྒྲགས་གནང་ཡོད་པ་རེད། དེའི་རྗེས་སུ་ད་རེས་འོས་བསྡུ་ཆེན་མོ་འདིའི་ནང་ལ་རྒྱལ་ཁ་ཐོབ་པའི་ལས་བཟོ་ཚོགས་པའི་དབུ་ཁྲིད་སྐུ་ཞབས་ཁེར་སི་ཊར་མར་གྱིས་སྦག་ཀིང་ཧམ་ཕོ་བྲང་དུ་རྒྱལ་པོ་ཅར་ལི་མཆོག་དང་མཇལ་འཕྲད་གནང་བའི་རྗེས་ལ། སྲིད་བློན་ལས་ཁུངས་ཀྱི་མདུན་ནས་གསལ་བསྒྲགས་དེའི་ནང་ལ། དེ་རིང་དབྱིན་ཡུལ་གྱི་ནང་ལ་རྒྱལ་ཁབ་བསྐྱར་གསོ་དང་། འགྱུར་བའི་དུས་རབས་གསར་པ་ཞིག་འགོ་འཛུགས་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ད་རེས་ཀྱི་འོས་བསྡུ་འདིའི་ནང་ལ་ཕྱོགས་འགལ་ལས་བཟོ་ཚོགས་པའི་ལ་འཐུས་མི་གདན་གྲངས་326ཐོབ་པའི་ཐོག་ནས། གྲོས་ཚོགས་འོག་མའི་ནང་ལ་ཁྱོན་བསྡོམས་འཐུས་མི་650ཐམ་པའི་གྲངས་མང་གི་འགན་དབང་ཐོབ་ཡོད་པ་རེད། དེའི་བར་ན་ཨོ་སི་ཀྲེ་ལི་ཡ་དང་ནེའུ་ཛི་ལན། ཁ་ན་ཌ་གཙོས་པའི་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོས་དབྱིན་ཇིའི་ལས་བཟོ་ཚོགས་པ་ལ་ད་རེས་རྒྱལ་ཡོངས་འོས་བསྡུ་ཆེན་པོ་འདིའི་ནང་ལ་རྒྱལ་ཁ་ཆེན་པོ་ཐོབ་པ་འདི་ལ་དགའ་བསུའི་འཚམས་འདྲི་གནང་ཡོད་པ་རེད། དེའི་རྗེས་སུ་ཁ་སང་ཧེ་ཛ་བྷོ་ལ་སྒྲིག་འཛུགས་ཀྱིས་ཨི་ཟི་རལ་གྱི་ཐོག་ལ་མེ་ཤུགས་འབར་མདེལ་200ལྷག་ཙམ་ཞིག་གི་གཏོར་རྒོལ་བྱས་ཏེ། གཏོར་རྒོལ་འདི་དག་ནི་ཨི་ཟི་རལ་གྱིས་ཧེ་ཛ་བྷོ་ལའི་མཐོ་རིམ་འགོ་ཁྲིད་ཞིག་བསད་པ་དེ་ལ་ཡ་ལན་ཡིན་ཞེས་བརྗོད་པའི་སྐོར་ལ་གནས་ཚུལ་ཕྱོགས་བསྒྲིགས་བྱས་པ་དེ་གསན་རོགས་གནང་། ཨི་རན་གྱིས་རྒྱབ་སྐྱོར་བྱས་པའི་ལེ་པ་ནན་གྱི་ཧེ་ཛ་བྷོ་ལ་སྒྲིག་འཛུགས་ཀྱིས་ཁ་སང་ཨི་ཟི་རལ་གྱི་ཐོག་ལ་མེ་ཤུགས་འབར་མདེལ་200ལྷག་ཙམ་ཞིག་གི་གཏོར་རྒོལ་བྱས་ཡོད་པའི་གསལ་བསྒྲགས་བྱས་ཡོད་པ་རེད། ཉེ་ཆར་གཟའ་འཁོར་འགའ་ཞིག་གི་དུས་རིང་ལ་ཨི་ཟི་རལ་དང་ལེ་པ་ནན་གྱི་ས་མཚམས་ཀྱི་རྒྱུད་དུ་འཐབ་འཁྲུག་འདི་དག་འགོ་འཛུགས་བྱས་པ་ནས་བཟུང་། ད་རེས་ཀྱི་གཏོར་རྒོལ་འདི་ནི་གཞི་རྒྱ་ཆེ་ཤོས་ཤིག་ཡིན་པ་དང་། ཧེ་ཛ་བྷོ་ལ་སྒྲིག་འཛུགས་ཀྱིས་གཏོར་རྒོལ་འདི་དག་ནི་ཉེ་ཆར་ཨི་ཟི་རལ་གྱིས་ཧེ་ཛ་བྷོ་ལའི་མཐོ་རིམ་འགོ་ཁྲིད་ཞིག་བསད་པ་དེར་ཡ་ལན་བྱས་པ་ཞིག་ཡིན་ཞེས་གསལ་བསྒྲགས་བྱས་ཡོད་པ་རེད། ཨི་ཟི་རལ་གྱིས་ཀྱང་བརྗོད་དོན་བྱས་ན། ཧེ་ཛ་བྷོ་ལ་ཡིས་དེང་སྐབས་ཨི་ཟི་རལ་གྱི་དབང་འཛིན་འོག་ཡོད་པའི་སི་རི་ཡའི་གོ་ལན་རི་རྒྱུད་མངའ་ཁུལ་གྱི་ལྷོ་ཕྱོགས་སུ་མེ་ཤུགས་འབར་མདེལ་200ལྷག་ཙམ་གྱི་གཏོར་རྒོལ་འདི་དག་བྱས་པ་དང་། དེ་བཞིན་མི་མེད་འཕུར་གྲུ་20ཙམ་ཞིག་བློས་གཏོང་བྱས་པ་འགའ་ཞིག་བར་སྣང་གི་ཐོག་ལ་གཏོར་བཤིག་བཏང་ཡོད་ལུགས་བརྗོད་ཀྱི་ཡོད་པ་རེད། དེ་བཞིན་ཨི་ཟི་རལ་གྱིས་ལེ་པ་ནན་གྱི་ལྷོ་ཕྱོགས་གྲོང་སྡེ་ཁག་གི་ཐོག་ལ་གཏོར་རྒོལ་བྱས་ཏེ། ལྷོ་ཕྱོགས་ས་མཚམས་གྲོང་སྡེ་ར་མེ་ཡ་དང་ཧོར་ལ་གཉིས་ཀྱི་ནང་ལ་ཧེ་ཛ་བྷོ་ལའི་དྲག་པོའི་རྟེན་གཞི་ཁག་གཏོར་བཤིག་བཏང་ཡོད་པ་རེད། རེས་གཟའ་ལྷག་པའི་ཉིན་མོ་ཨི་ཟི་རལ་གྱིས་ལྷོ་ཕྱོགས་ལེ་པ་ནན་གྱི་ནང་ལ་ཧེ་ཛ་བྷོ་ལའི་ས་གནས་སྡེ་ཚན་གསུམ་གྱི་འགོ་ཁྲིད་མོ་ཧ་མད་ན་མེ་ན་སེར་བསད་ཡོད་པའི་གསལ་བསྒྲགས་བྱས་ཡོད་པ་རེད། ཁ་སང་རེས་གཟའ་ཕུར་བུའི་ཉིན་མོ་ལེ་པ་ནན་གྱི་རྒྱལ་ས་བེ་རུད་ཀྱི་ལྷོ་ཕྱོགས་གྲོང་སྡེ་ཁག་གི་ནང་ལ་ཨ་མི་རི་ཀའི་གཏོར་རྒོལ་འོག་སྲོག་སྐྱོན་བྱུང་བ་ཧེ་ཛ་བྷོ་ལའི་མཐོ་རིམ་འགོ་ཁྲིད་མོ་ཧ་མད་ན་མེ་ན་སེར་གྱི་ཕུང་མཆོད་ཀྱི་ནང་ལ་མི་མང་བརྒྱ་ཕྲག་མང་པོ་འདུ་འཛོམས་བྱས་ཡོད་པ་རེད། དེའི་བར་ན་ཨ་མི་རི་ཀ་དང་ཧྥ་རན་སི་གི་མཐོ་རིམ་གཞུང་འབྲེལ་མི་སྣ་ཁག་གིས་ཨི་སི་རལ་དང་ཧེ་ཛ་བྷོ་ལའི་དབར་ལ་འཐབ་འཁྲུག་འདི་དག་མངའ་ཁུལ་གྱི་ནང་ལ་རྒྱ་ཁྱབ་མི་འགྲོ་བར་སྔོན་འགོག་བྱ་རྒྱུར་འབད་བརྩོན་ཤུགས་ཆེ་བྱེད་བཞིན་པ་རེད། ཨ་མི་རི་ཀའི་གཞུང་གིས་སྲིད་འཛིན་ཇོ་བྷའི་ཌེན་གྱིས་མེ་འཕེན་མཚམས་འཇོག་གི་གྲོས་གཞི་ཞིག་བཏོན་པ་འདི་ལ་ཧ་མ་སི་གིས་མོས་མཐུན་བྱེད་དགོས་པའི་རེ་སྐུལ་ཤུགས་ཆེ་གནང་གི་ཡོད་པ་དང་། གྷ་ཛའི་ནང་ལ་དམག་འཁྲུག་འདི་དག་མཚམས་འཇོག་བྱས་ཚེ། ལེ་པ་ནན་དང་ཨི་སི་རལ་དབར་ལ་འཐབ་འཁྲུག་འདི་དག་ཀྱང་ལྷིང་འཇགས་ཡོང་བའི་རེ་འདུན་གནང་གི་ཡོད་པ་རེད། ཧེ་ཛ་བྷོ་ལའི་འགོ་ཁྲིད་ཚོས་ད་རེས་ཁོང་ཚོས་ཨི་སི་རལ་གྱི་ཐོག་ལ་གཏོར་རྒོལ་བྱས་པ་འདི་དག་ནི་ཧ་མ་སི་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ཡིན་པ་དང་། གྷ་ཛའི་ནང་ལ་མེ་འཕེན་མཚམས་འཇོག་བྱུང་བའི་རྗེས་སུ་ཁོང་ཚོས་འཐབ་འཁྲུག་འདི་དག་མཚམས་འཇོག་བྱ་རྒྱུ་ཡིན་ཞེས་བརྗོད་ཀྱི་ཡོད་པ་རེད། འོན་ཀྱང་ཨ་མི་རི་ཀས་ཕྱི་འབྲེལ་ཐབས་ཇུས་བརྒྱུད་ནས་འཁོན་འཁྲུག་འདི་དག་ལྷིང་འཇགས་ཡོང་ཐབས་སུ་འབད་བརྩོན་བྱེད་བཞིན་པ་དེ་དག་ལམ་ལྷོང་མ་བྱུང་ཚེ། ལེ་པི་ནན་གྱི་ཐོག་ལ་དམག་འཁྲུག་བྱ་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཡང་ཡུ་རོབ་མཉམ་འབྲེལ་གྱིས་རྒྱ་ནག་གི་གློག་ཤུགས་འགྲུལ་འཁོར་གྱི་ཕྱིར་ཚོང་གི་ཐོག་ལ་སྒོ་ཁྲལ་38%བཀོད་འདོམས་གནང་ཡོད་པ་དེའི་རྒྱུ་མཚན་གཙོ་བོ་དེ་ནི། རྒྱ་ནག་གིས་རྒྱལ་ནང་གི་གློག་ཤུགས་འགྲུལ་འཁོར་བཟོ་གྲྭ་ཁག་ལ་གཞུང་གིས་གུན་གསབ་རོགས་སྐྱོར་བྱེད་ཀྱི་ཡོད་པའི་རྐྱེན་གྱིས་ཡིན་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། ཌར་ཕོར་ཞེས་སུ་འབོད་པའི་ལོན་ཌོན་ཤར་ཕྱོགས་ཀྱི་ས་མཚམས་སུ་འཁོད་པའི་ས་གནས་དེ་ནི་དེ་སྔོན་ཕྱི་ལོ་1964ལོ་ནས་བཟུང་སྟེ་ཡུལ་དེ་ཡི་འོས་འཕེན་པ་ཚོས་འོས་མི་སུ་ལ་འོས་ཤོག་བླུགས་པ་ཡིན་ན་དེ་ལ་འོས་བསྡུ་ཡི་རྒྱལ་ཁ་ཐོབ་ཀྱི་ཡོད་ཙང་། ཌར་ཕོར་ནི་དབྱིན་ཇི་ཡི་རྒྱལ་ཡོངས་ཀྱི་འོས་བསྡུའི་གནས་སྟངས་ལ་ཚོད་དཔག་བྱེད་སྤྱད་ཀྱི་ཚད་གཞི་གལ་ཆེན་ཞིག་ཆགས་ཡོད་པ་རེད། ལོ་ངོ་40ཡི་རིང་ལ་སྲིད་དབང་སྐྱོང་མཁན་གྱི་སྲོག་འཛིན་སྲིད་དོན་ཚོགས་པ་ལ་ད་ཆ་མི་མང་གིས་འདོད་བློ་ཁེངས་ཀྱི་མེད་ཀྱང་གདམ་ག་གཞན་ལའང་དེ་ཙམ་གྱི་སྤྲོ་སེམས་འཁོལ་ཐུབ་ཀྱི་མེད་པ་རེད། དོན་དམ་ལ་དབྱིན་ཇིའི་མི་མང་གིས་སོ་སོའི་རྒྱལ་ཁབ་ཀྱི་ལས་དབང་དེ་ཐག་གཅོད་བྱེད་ཐུབ་ཀྱི་ཡོད་མ་རེད། What is gonna happen in the country? ངས་ཁོང་ཚོ་སུ་གང་ལའང་ཡིད་ཆེས་ཀྱི་མི་འདུག་བོ་རི་སི་ཇོན་སན་གྱིས་རྫུན་བཤད་དུས་དེ་ལས་ཀྱང་ཡིད་ཆེས་ཐབས་མི་འདུག་བོ་རི་སི་ཇོན་སན་ནི་འདས་པའི་ལོ་ངོ་8ཀྱི་རིང་ལ་སྲོག་འཛིན་སྲིད་དོན་ཚོགས་པའི་སྲིད་བློན་ལྔ་ཡི་གྲས་ལས། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། བལ་ཡུལ་གྱི་སྲིད་བློན་པུ་ཤ་པ་ཀ་མལ་དཱ་ཧལ་གྱི་མཉམ་འབྲེལ་སྲིད་གཞུང་འདི་ནས་མཐུན་ཕྱོགས་ཚོགས་པ་ཞིག་གིས་རྒྱབ་སྐྱོར་ཕྱིར་འཐེན་བྱས་པའི་རྐྱེན་གྱིས་བལ་ཡུལ་གྱི་གྲོས་ཚོགས་ཀྱི་ནང་ལ་སྲིད་དོན་བརྟན་ལྷིང་མེད་པའི་དཀའ་རྙོག་གི་གནས་སྟངས་ཤིག་ལ་གདོང་ལེན་བྱེད་བཞིན་པ་རེད། དེ་སྔ་མའོའི་ལྟ་བ་རྗེས་འབྲང་པ་དང་ད་ཆ་ལོ་ན་69སོན་པ་པུ་ཤ་པ་ཀ་མལ་དཱ་ཧལ་གྱིས། ཕྱི་ལོ་2022ཀྱི་ཕྱི་ཟླ་12པ་ནས་བཟུང་མཐུན་ཕྱོགས་ཚོགས་པ་མཉམ་འབྲེལ་གྱི་ཐོག་ནས་བལ་ཡུལ་གྱི་ནང་ལ་སྲིད་བློན་གནང་ཡོད་ཀྱང་། ཁ་སང་རེས་གཟའ་ལྷག་པའི་ཉིན་མོ་ཁོང་གི་མཐུན་ཕྱོགས་ཚོགས་པ་ཞིག་གིས་མཉམ་འབྲེལ་སྲིད་གཞུང་འདི་ནས་ཕྱིར་འཐེན་བྱས་པའི་རྐྱེན་གྱིས་རིང་མིན་ཟླ་བ་གཅིག་གི་ནང་ཚུད་ལ་གྲོས་ཚོགས་ཀྱི་ནང་ལ་ཁོང་ལ་ཡིད་ཆེས་ཡོད་མེད་ཀྱི་འོས་བསྡུ་ཞིག་ལ་གདོང་ལེན་བྱེད་དགོས་ཆགས་ཡོད་པ་རེད། ལོ་ངོ་བཞི་ཡི་སྔོན་དུ་ཁོང་གིས་དེ་སྔའི་མཐུན་ཕྱོགས་ཚོགས་པ་དེ་དག་ཕྱིར་དབྱུང་བཏང་ནས་བལ་ཡུལ་གྱི་དམར་ཤོག་ཚོགས་པ་དང་མཉམ་འབྲེལ་སྲིད་གཞུང་ཞིག་སྒྲིག་འཛུགས་བྱས་ཡོད་ཀྱང་མཐུན་ཕྱོགས་དེ་རྒྱུན་གནས་ཐུབ་མེད་པ་རེད། བལ་ཡུལ་གྱི་དམར་ཤོག་ཚོགས་པའི་འགོ་ཁྲིད་མ་ཧེཤ་བྷ་ཏོ་ལི་གིས་གསུངས་དོན། ང་ཚོའི་བློན་ཆེན་ཚང་མས་དགོངས་ཞུ་གནང་ཡོད། ང་ཚོས་སྲིད་བློན་ལ་རྒྱབ་སྐྱོར་ཕྱིར་འཐེན་བྱས་པ་ཡིན། བལ་ཡུལ་གྱི་མཉམ་འབྲེལ་སྲིད་གཞུང་འདི་མཐོ་རིམ་འགོ་ཁྲིད་ནང་ཁུལ་དུ་མི་མཐུན་པའི་འགལ་ཟླ་བྱུང་བའི་རྐྱེན་གྱིས་བལ་ཡུལ་དམར་ཤོག་ཚོགས་པའི་འགོ་ཁྲིད་ཀེ་པི་ཤར་མ་ཨོ་ལི་དང་ཕྱོགས་འགལ་བལ་ཡུལ་ཀོང་རེས་ཚོགས་པའི་འགོ་ཁྲིད་ཤེར་བྷ་དུར་དུ་བྷེ་རྣམ་གཉིས་ཀྱི་དབར་ལ་གྲོས་མཐུན་གསར་པ་ཞིག་བྱུང་སྟེ་ཁོང་གཉིས་ཀྱིས་རྒྱལ་ཡོངས་མང་མོས་ཀྱི་སྲིད་གཞུང་ཞིག་འགོ་ཁྲིད་གནང་ཡོད་པ་རེད། མི་འབོར་ས་ཡ་30ལྷག་ཙམ་ཡོད་པའི་ཧི་མ་ལ་ཡའི་གངས་ལྗོངས་རྒྱལ་ཁབ་བལ་ཡུལ་འདི་ནི་ཁྱིམ་མཚེས་སྟོབས་ཆེན་རྒྱལ་ཁབ་རྒྱ་གར་དང་རྒྱ་ནག་གིས་ཤུགས་རྐྱེན་རྒྱ་སྐྱེད་བྱེད་པའི་འགྲན་བསྡུར་བྱེད་ཡུལ་ཞིག་ཡིན་པ་རེད། ཉེ་དུས་ཨ་མི་རི་ཀ་དང་ཝེསྟ་ཨིན་ཌིས་ཀྱི་ནང་ལ་འཛམ་གླིང་ཀིར་ཀེད་རྩེད་མོའི་འགྲན་བསྡུར་རིམ་པ་ཞིག་བྱས་པའི་ནང་ལ། རྒྱ་གར་གྱི་ཀིར་ཀེད་རྩེད་མོའི་རུ་ཁག་ལ་མཐའ་མའི་རྒྱལ་ཁ་ཐོབ་པའི་རྗེས་སུ་ཁ་སང་ཕྱི་ཟླ་7པའི་ཚེས་4འི་ཉིན་མོ་སྲིད་བློན་ནཱ་རེན་དྲ་མོ་དི་ཡིས་རྩེད་མོའི་རུ་ཁག་ཚོ་ལ་ཆེ་བསྟོད་གནང་བ་དང་། དེའི་སྔོན་དུ་རྒྱལ་ས་ལྡི་ལིའི་གནམ་ཐང་དུ་T20འཛམ་གླིང་གཟེངས་རྟགས་ཐོབ་མཁན་རྒྱ་གར་གྱི་རྩེད་མོ་བ་ཚོ་ལ་མི་མང་སྟོང་ཕྲག་མང་པོས་དགའ་སྤྲོ་ལྡན་པའི་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། དེའི་རྗེས་སུ་གྲོང་ཁྱེར་མུམ་བྷའི་གི་ནང་ལ་མི་མང་སྟོང་ཕྲག་མང་པོས་རྒྱ་གར་གྱི་ཀིར་ཀེད་རྩེད་མོའི་རུ་ཁག་ལ་འཛམ་གླིང་ཀིར་ཀེད་རྩེད་མོའི་ཕུལ་བྱུང་གཟེངས་རྟགས་ཐོབ་པ་འདི་ལ་དགའ་སྟོན་གྱི་རུ་སྒར་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་ཡོད་པ་རེད། རྒྱ་གར་ལ་ལོ་ངོ་17གྱི་རྗེས་སུ་འཛམ་གླིང་ཀིར་ཀེད་རྩེད་མོའི་འགྲན་བསྡུར་གྱི་ཕུལ་བྱུང་བྱ་དགའ་དེ་ཐོབ་ཡོད་པ་དང་། རྒྱ་གར་གྱི་ཀིར་ཀེད་རྩེད་མོའི་རུ་ཁག་གི་རུ་དཔོན་རོ་ཧིད་ཤར་མ་དང་རྩེད་གྲོགས་བི་རཱད་ཀོ་ལི་དང་ཧར་དིག་པཱན་ཌི་ཡ་སོགས་ཀྱིས་རྒྱལ་ཁའི་དགའ་སྟོན་གྱི་ཁྲོམ་སྐོར་དེ་དུས་རིང་ལ་མི་མང་སྟོང་ཕྲག་མང་པོ་དང་མཉམ་དུ་འཛམ་གླིང་གཟེངས་རྟགས་བུམ་པ་དེ་རྔམ་སྟོན་གནང་ཡོད་པ་རེད། རིང་མིན་བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ནེ་ཊོ་གི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་སྔ་ནུབ་འདི་ལ། ཁ་སང་སོ་ལོ་ཝེ་ཀི་ཡའི་སྲིད་འཛིན་པི་ཊར་པེ་ལེ་གྷི་རི་ནི་ཡིས་རྒྱལ་ས་ཝར་སཱ་དུ་ཕེབས་ཏེ་པོ་ལན་གྱི་སྲིད་འཛིན་ཨན་ཏྲེ་དུ་ད་དང་མཇལ་འཕྲད་གནང་ཡོད་པ་རེད། པོ་ལན་གྱི་སྲིད་འཛིན་ཨན་ཏྲེ་དུ་ད་ཡིས་གསར་འགོད་ལྷན་ཚོགས་ཀྱི་ཐོག་ལ་ཁོང་གིས་ད་རེས་སོ་ལོ་ཝེ་ཀི་ཡའི་སྲིད་འཛིན་ལ་ནེ་ཊོ་སྒྲིག་འཛུགས་ཀྱི་འཐུས་མི་རྒྱལ་ཁབ་ཚོས་བདེ་སྲུང་གི་འགྲོ་གྲོན་དེ་དག་རྒྱལ་ཁབ་ཀྱི་ཁྱོན་བསྡོམས་ཡོང་འབབ་ཀྱི་3%གྱི་བར་དུ་ཇེ་མཐོར་གཏོང་རྒྱུའི་དགོངས་འཆར་དེ་ཚོགས་འདུ་འདིའི་ནང་ལ་བཏོན་རྒྱུ་ཡིན་པའི་སྐོར་གསུངས་པ་ཡིན་ཞེས་གསུངས་ཡོད་པ་རེད། རིང་མིན་གཟའ་འཁོར་རྗེས་མ་ཕྱི་ཟླ་7པའི་ཚེས་9འི་ཉིན་མོ་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ལྷན་འཛོམས་གནང་སྟེ། ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་དེ་གསར་འཛུགས་གནང་སྟེ་ལོ་ངོ་75འཁོར་བའི་དུས་དྲན་སྲུང་བརྩི་གནང་གི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ད་ལྟ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་འདི་མུ་མཐུད་ནས་སྙན་སྒྲོན་ཞུ་གནང་གི་རེད།